ད་རེས་འདི་ན་ལ་ཁྱེད་རང་ཚོ་ང་ལ་གསུང་གི་འདུག་ག། བོད་ཀྱི་ཆོས་རིག་རྒྱུན་འཛིན་དར་སྤེལ་སྐོར་ཟེར་ལམ་སྟོན་བྱེད་དགོས་ཟེར་ནས་གསུངས་འདུག་ག། དེ་ད་ཁྱེད་རང་ཚོ་གང་ག་དེ་ནས་ང་ཚོ་འགྲོ་བཞག་གི་རེད་ད། ང་ཚོ་རྒས་ནས་འགྲོ་གི་མ་རེད་ད། ང་ཚོ་ཚེ་ཟད་ནས་འགྲོ་གི་རེད། ད་72ཆགས་ཚར་རེད་བ། 82། 92། 102། ད་ག་རེ་ག་ཚོད་ག་ཚོད་ག་ཚོད་བསྡད་ཀྱི་ཡོད་གང་ཞིག་རེད་བ། ད་ལྟ་ནས་རྒྱུག་པ་འཁྱེར་དགོས་ཀྱི་འདུག། ཨ་ནི་འགྲོ་བཞག་གི་རེད་བ། དེའི་རྗེས་ལ་ཨ་ནི་ཤུལ་འཛིན་མཁན་དེ་ཁྱེད་རང་ཚོ་རེད་བ། ཁྱེད་རང་ཚོ་གིས་ཤུལ་འཛིན་དགོས་རེད་བ། ད་ཤུལ་ག་རེ་འཛིན་དགོས་རེད་ཟེར་ན། ད་བོད་གངས་ཅན་ལྗོངས་ན་ཡོད་ན་མེད་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རེད། ད་ཚུར་མདོར་བསྡུས་བྱས་ན་མདོ་སྔགས་གཉིས་རེད། ད་དེ་རེད། དེ་གི་ཐོག་ལ་དེ་ནི་བོད་ཀྱི་རིག་གཞུང་ཡོད་རེད། བོད་ཀྱི་རིག་གཞུང་། བོད་ཀྱི་རིག་གཞུང་ད་ང་རང་ཚོ་གི་དེ་ནི་སྐད་དང་ཡི་གེ་བརྡ་སྤྲོད་རིག་པ་ག་འདྲ་ཡོད་རེད་ང་ཚོ་ལ། འཛམ་བུ་གླིང་ལ་མེད་པ་རེད་ཟེར་ནས་ལབ་ན་ཡང་། ད་དེ་འདྲའི་ལབ་ན་ཧམ་པ་ཆེན་པོ་འདྲ་ཅིག་ཆགས་ཀྱི་རེད་དེ། ཡིན་ན་ཡང་ཆོས་ཀྱི་ཐོག་ལ། སེམས་དོན་རིག་པ་གི་ཐོག་ལ། ནང་དོན་རིག་པ་གི་ཐོག་ལ། དེ་ནས་ཡི་གེ་བྲི་དགོས་ན། འགྲེལ་བཤད་རྒྱབ་དགོས་ན། ངོ་སྤྲོད་བྱེད་དགོས་ན། ང་ཚོ་བོད་གངས་ཅན་ལྗོངས་ཀྱི་བརྡ་སྤྲོད་རིག་པ་འདྲ་པོ་གཅིག་ངས་ནི་མཐོང་མ་སོང་། ད་ང་རང་ནི་མཐོང་རྒྱ་ཡོད་མ་རེད་པ། ང་འཛམ་བུ་གླིང་ན་སྐོར་འདྲ་ཕྱིན་པ་ཡིན་ད། ཐེངས་མ་མང་པོ་ཕྱིན་པ་ཡིན། སྐད་ཆ་བཤད་པ་ཡིན། ག་བ་ག་ས་ལ། ཡིན་ན་ཡང་རྙེད་མ་སོང་ད། དངོས་གནས་རྙེད་མ་སོང་། ད་གཅིག་ཡོད་འདུག་ག། དེ་ག་རེ་ཟེར་ན་ལེགས་སྦྱར་སཾ་སྐྲྀ་ཏ་དེ་རེད། སཾ་སྐྲྀ་ཏ་དེ། དེ་ནི་པཱ་ལི་དེ་ཡོད་ས་རེད་བ། པཱ་ལི་ང་རྒྱུས་ཞེ་དྲག་མེད། སཾ་སྐྲྀ་ཏ་ཏོག་ཙམ་རྒྱུས་ཡོད། དེ་ཡིན་དུས་དེ་ནི་དེ་ལ་འདུག་ག། ད་དེ་ནས་དེ་གི་བཀའ་དྲིན་གྱིས་ང་ཚོ་འདི་འདྲ་བྱུང་བ་རེད་བ། དེ་ཡིན་དུས་ད་ང་རང་ཚོ་ལ་ཡོད་བསྡད་པ་འདི། ད་སུ་གང་དང་མ་འདྲ་བ་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། སྤྱིར་བཏང་གི་ད་ཁོ་རང་བརྡ་སྤྲོད་རིག་པ་དེ་དེ་འདྲའི་ཡག་པོ་ཅིག་ཡོད་རེད། ད་དེ་བཤད་མ་དགོས་པ་རེད། ཡིན་ན་ཡང་དེ་ལ་བྱིན་རླབས་ཅིག་ཡོད་རེད། དེ་ལ་བྱིན་རླབས་ཅིག། བྱིན་རླབས་ཟེར་མཁན་དེ་ག་འདྲ་ཡོད་རེད། བྱིན་རླབས་ཟེར་མཁན་དེ་དེ་ནི་ད་བོད་སྐད་ཀྱི་ཐོག་ནས་སངས་རྒྱས་ཀྱི་གསུང་ཆོས་ཅིག་མར་བཤད་ཡོང་པ་ཡིན་ན། དཔེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མ་ཐག་ཏུ་ག་རེ་གསུངས་པ་རེད་ཟེར་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནང་ལྟ་ཉིད་དུ་གནས་པར་བྱ། གསུངས་པ་རེད་བ། དེ་ཚིག་བཞི་དེ་དོན་དག་ཁྱེད་རང་ཚོ་གིས་དགོངས་ཀྱི་རེད་བ། ལས་སླ་པོ་ཞེ་དྲག་རེད་བ། དེ་གོ་བའི་སྐབས་སུ་ལ་སེམས་ལ་བདེ་ལྷང་ངེ་འགྲོ་གི་འདུག་ཨ། འགྲོ་གི་མི་འདུག། ང་ནི་འགྲོ་གི་འདུག། ཡང་ང་ཚོ་འགའ་ཤས་དེ་ནི་ཆོས་ལ་ཁྲེབས་ཚར་བ། ཆོས་ལ་ཁྲེབས་ཚར་དུས་སྐབས་སུ་ལ་དཔེར་ན། དེ་ནི་ང་སྤུ་གུ་སྐབས་ལ་རྩེད་མོ་རྩེ་མཁན་རྩེད་མོ་རྩེ་རོགས་སྤུ་གུ་མང་པོ་ཡོད་རེད། སྤུ་གུ་སྐྱོ་པོ་དེ་འདྲས། ཧང་གོ་གོན་ཡ་མེད་པ་དེ་འདྲས། ང་རྡོ་རྗེ་གླིང་གྲོང་གསེབ་ལ་ལོ་གཉིས་གསུམ་བསྡད་པ་རེད་བ། དེ་དུས་ཡོད་རེད། ཁོ་ཚོས་ཀྱི་རྐང་པ་དེ་ཚོ་གང་ག་རྦད་དེ་ཁོ་རང་རྐང་རྗེན་མར་འགྲོ་དྲགས་ནས། རྐང་པ་དེ་ཚོ་གང་ག་ཞོག་ཁོག་ནང་བཞིན་ཆགས་ཚར་བ་རེད། ཨོ། འཚོ་བ་སྐྱེལ་ཡ་ཡོད་མ་རེད། ཚེར་མ་ཟུག་ཡ་ཡོད་མ་རེད། ཁ་ཡ་རི་ཡ་ཡོད་མ་རེད། ཨོ་དེ་འདྲ་པོ། ཨོ་དེའི་བཟོ་འདྲ་པོ། ང་ཚོ་ཡང་ཆོས་ལ་འདྲིས་དྲགས་ནས། དེར་གང་ཚོར་བ་ཟེར་གང་ཡང་མེད་པ། རེད་བ། ཁོ་ཚོའི་གི་རྐང་པ་ནང་བཞིན་ཆགས་ནས། རེད་བ། མཁྲེགས་པོ་ཆགས་ནས། མཁྲེགས་པོ་ཆགས་ནས་དེ་འདྲའི་རེད་འགྲོ་གི་ཡོད་ན་མི་ཤེས་མ་གཏོགས། དེ་མ་གཏོགས་དངོས་གནས། འདི་ནི་མ་འདྲ་བ་བྱིན་རླབས་ཆེན་པོ་རེད་ད། དེ་ངེད་ཀྱི་སློབ་མ་གཅིག། ལྷོ་ཨ་མེ་རི་ཀ་རེད། ལྷོ་ཨ་མེ་རི་ཀ་གཅིག། དེ་ནི་མ་ཎི་ཞེ་དྲག་འདོན་གི་རེད། གཞན་ཞེ་དྲག་ཤེས་ཀྱི་མ་རེད། སྐྱེ་དམན་རེད། དེ་ནི་སྐྱོ་པོ་རེད། དེ་འདྲའི་ཕྱུག་པོ་དང་དེ་འདྲའི་རྫིག་པོ་དང་གང་མ་རེད། ཡིན་ན་ཡང་ད་ལས་ཀ་ལས་མཁན་དཀའ་ལས་བརྒྱབ་ནས་འཚོ་བ་སྐྱེལ་མཁན་དེ་འདྲ་རེད། དེ་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཞེ་དྲག་འདོན་གི་རེད། ད་མི་ནས་མ་ལ་ཨ་ནི་དཔེ་མ་སྲིད་པ་གི་ཉེན་ཁ་ཆེན་པོ་ཡོད་རེད་བ། སྲོག་གི་ཉེན་ཁ་ཞེ་དྲག་ཡོད་རེད་བ། དེ་ཉི་མ་གཅིག་ལ་མོ་མི་མང་པོ་ཅིག་གིས་རུབ་བརྒྱབ་ནས་ཨ་ནི་སྡུག་པོ་བཏང་ནས་བསད་འགྲོ་བྱས་འདུག་བ། བསད་འགྲོ་བྱས་འདུག། ད་ཐབས་ཤེས་གང་ག་ཡོད་མ་རེད་ད། འོན་ཏེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐད་བརྒྱབ་བཞག་པ་ཡིན་ཟེར། འདི་གང་ག་བྲོས་སོང་ཟེར། དངོས་གནས་དྲང་གནས་རེད་ད། ཚང་མ་བྲོས་སོང་ས། མི་དེ་ཚོ་གང་ག་ཕོ་གསར་རྐྱང་རྐྱང་། དེ་ནས་རྦད་དེ་འདྲེ་འདྲ་པོ་རྐྱང་རྐྱང་འདུག་ས། ཡིན་ན་གང་ག་བྲོས་སོང་ས། ག་རེ་གོ་བ་ཡིན་ན་ད་ཅིག་མཐོང་ཡོད་ཀྱི་རེད་བ། བྱིན་རླབས་རེད་བ། དེ་བྱིན་རླབས་རེད། བྱིན་རླབས། དེ་མེད་ན་མོ་ཚར་ཚར་རེད། རེད་བ། ཨོ། དུམ་བུ་དུམ་བུ་གཏུབ་ནས་ཆུ་ལ་གཡུག་ཚར་ཡོད་ཀྱི་རེད། དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་རེད། དེ་འདྲ་ཡིན་དུས་དེ་ལ་བྱིན་རླབས་དེ་འདྲ་ཅིག་འདུག་བ། དེ་ག་ནས་ཡོང་གི་ཡོད་རེད། དེ་བྱིན་རླབས་དེ་ག་པར་ཡོད་རེད། དེ་བྱིན་རླབས་དེ་སངས་རྒྱས་བཅོམ་ལྡན་འདས་ནས་ང་རང་ཚོ་བོད་ལ་ད་ནཱ་ལེནྡྲ་གི་པཎ་གྲུབ་རྣམ་པ། དེ་ནས་གུ་རུ་རིན་པོ་ཆེ། ད་དེ་ཚོ་གི་བརྒྱུད་ནས་མར་ཕེབས་ཡོང་བའི་གི་དེ་ནས་ད་བརྒྱུད་པ་དེ། དེ་ནས་དེ་ག་ནང་བཞིན་གྱི་བི་ཀྲ་མ་ལ་ཤཱི་ལ། སྟག་ཤཱི་ལ། ད་དེ་ཚོ་གང་ག་ནས་ཕེབས་ཡོང་བའི་གི་དེ་ནས་བརྒྱུད་པ་དེ། ད་དེ་ཚོ་གང་ག་དེ་བསྟན་པ་སྔ་དར། བསྟན་པ་བར་དར་ཡོད་རེད། དེ་བསྟན་པ་ཕྱི་དར། དུས་རྒྱུན་བསྟན་པ་སྔ་དར་དང་ཕྱི་དར་རང་ཟེར་འདི་གི་རེད་བ། གང་ལྟར་ཡང་ད་དེ་འདྲའི་ཕྱི་ནས་དེ་ནས་ཕེབས་ཡོད་རེད། དེ་ཚོ་གང་གི་གི་དེ་ནས་བརྒྱུད་པ་བར་མ་ཆད་པ་རེད། ད་དེ་དཔེ་ཆ་ཀློག་ཤེས་ཙམ་གཅིག་གིས་མར་འགྲེལ་བཤད་བརྒྱབ་བསྡད་པ་དེ་འདྲ་མ་རེད། ཨོ། བླ་མས་གི་སློབ་མ་ལ་རྗེས་སུ་བཟུང་ནས། སློབ་མས་བླ་མ་ལ་དེ་ནས་གསོལ་བ་བཏབ་ནས། དེ་ནས་ཆོས་ཞུ། ཆོས་གནང་། ཆོས་ཐོབ། སོ་སོ་གི་དེ་རྒྱུད་ལ་སྦྱར། ཉམས་སུ་ལེན། ཉམས་སུ་ལེན་པ་ལ་བརྟེན་ནས་དང་པོ་ཉམས་ཤར། ཨོ། ཉམས་སྣ་ཚོགས་པ་ཤར། ཉམས་ཀྱི་བར་ཆད་ཀྱི་དབང་དུ་མ་འགྲོ་ནས། ཉམས་ལ་ཞེན་ཆགས་མ་ཞུགས་ནས། དེ་ནས་རྟོགས་པ་རྒྱུད་ལ་སྐྱེ། དེ་འདྲའི་གི་བརྒྱུད་པའི་གི་བྱིན་རླབས་དེ། དེར་ཕྱི་སོ་སོར་ཐར་པའི་སྡོམ་པ་གི་བརྒྱུད་པ། ནང་བྱང་ཆུབ་སེམས་དཔའི་བསླབ་པ་གི་བརྒྱུད་པ། གསང་བ་སྔགས་ཀྱི་དམ་ཚིག་གི་བརྒྱུད་པ། དབང་གི་བརྒྱུད་པ། ལུང་གི་བརྒྱུད་པ། ཁྲིད་ཀྱི་བརྒྱུད་པ། བཤད་པ་གི་བརྒྱུད་པ། རྩོད་པ་གི་བརྒྱུད་པ། ཚང་མ་ཡོད་རེད། དེ་ཚང་མ་མ་ཉམས་པ་ལ་བརྟེན་ནས་དེ་ནི་བྱིན་རླབས་ཡོད་རེད་པ། བརྒྱུད་པ་མེད་ན་བྱིན་རླབས་ག་པར་ཡོད་རེད། ཡོད་མ་རེད་པ། བྱིན་རླབས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད། དེའི་གི་བྱིན་རླབས་དེ་དེ་ནི་ང་རང་ཚོ་ལ། ང་རང་ཚོ་གི་ལུས་ངག་ཡིད་གསུམ་རེད། ད་ང་ས་བོན་དེ་ང་ཚོའི་ལུས་ངག་ཡིད་གསུམ་རེད། དེ་ལ་ཐོབ་ཡོད་རེད་བ། དེ་ཐོབ་ཡོང་དུས་སྐབས་སུ་ང་ཚོའི་ལུས་ངག་ཡིད་གསུམ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་གསུང་ཐུགས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་བྱིན་གྱིས་བརླབས་ནས། དེ་གི་བྱིན་རླབས་དེ་རང་གི་རྒྱུད་ལ་ཡོད་དུས། ཨ་ནི་དེ་ལ་བརྟེན་ནས་དེ་ནི་གཞན་ལ་ཡང་ཕན་ཐོགས་པ། རང་གི་ཆོས་ལ་ཡང་བར་ཆད་མེད་པ། རེད་པ། ཨ་ནི་དཔེ་ཆ་ག་ཚད་ཤེས་ན་ཡང་དེ་ལ་བརྟེན་ནས་ང་མཁས་པ་ཡིན། ང་སུ་གང་གིས་གླགས་མི་འཁེལ་བསམ་པའི་གི་ང་རྒྱལ་མེད་པ། རེད་པ། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནམ་མཁའ་ལྟ་བུ་རྒྱ་ཆེན་པོ་རེད་པ། དེ་ནི་ང་རང་ཚོས་དཔེ་ཆ་ག་ཚད་ཤེས་ན་ཡང་དེ་གི་དུམ་བུ་གཅིག་ཆ་ཤས་གཅིག་ཤེས་ཡོད་རེད་མ་གཏོགས་ཀྱི་ཆ་ཚང་མ་ཤེས་ཡོད་མ་རེད་པ། ཆ་ཚང་མ་ཤེས་ན་ང་ཚོ་སངས་རྒྱས་ཚར་བ་རེད། ཕ་རོལ་ཏུ་ཕྱིན་ཚར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཚར་བ་རེད། ད་ང་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཁོ་རང་ལ་ཡང་འགྲེལ་བཤད་བརྒྱབ་ནས་དེ་ནི་རྒྱུགས་མ་འཕྲོད་ནས་རེད་པ། རྟགས་གསལ་བཏང་ནས་མཚམས་མཚམས་ལ་འཁོར་གསུམ་རག་མཚམས་མཚམས་ལ་ཚར་རག་མཚམས་མཚམས་ལ་ཁྱེར་རག་རེད་པ། དེ་འདྲ་ཟེར་ནས་བསྡད་དགོས་ཀྱི་འདུག་ག་ད་དེ་ཚོ་དངོས་གནས་ཀྱི་ཤེས་ཚར་དུས་སྐབས་སུ་ལ་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡོང་དུས་སྐབས་སུ་ལ་དེ་ནས་དངོས་གནས་ཀྱི་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་གི་ལུས་ངག་ཡིད་གསུམ་ལ་འཇུག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ནི་སྡོམ་པ་སྲུང་དགོས་ཀྱི་རེད། དམ་ཚིག་སྲུང་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་བསྐྱེད་རྣམ་པར་དག་པ་དགོས་ཀྱི་རེད། དེ་སྲུང་དགོས་ཀྱི་རེད། དེ་སྲུང་བ་དེ་དཔེ་གལ་ཆེན་པོ་རེད།